དགོང་དྲོ་བདེ་ལེགས། ད་དེ་རིང་ང་ཚོ་ཞུ་ཡ་འདི་ཡིན་ད། དབུ་མའི་གཞུང་། རྗེ་རིན་པོ་ཆེ་གིས་ད་ཅིག་གི་དབུ་མའི་གཞུང་བསྡུས་ནས་གསུངས་བཞག་རྒྱུ་རྟེན་འབྲེལ་བསྟོད་པ་ཟེར་ཅིག་བཅོམ་ལྡན་འདས་ལ་ཡང་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་ཕུལ་བཞག་རྒྱུ་གི་རྟེན་འབྲེལ་བསྟོད་པ། འོ་ད་འདི་ནས་མ་ག་རེ་ཟེར་བ་རེད། ཞིབ་ཞིབ་ས་བཅད་དང་ཞིབ་སྤྲོས་བཤད་ཀྱི་མེད་ནས་ཅིག་ཚིག་གི་འགྲེལ་བ། ཚིག་ཕྲེང་འདྲ་བོ་དང་ཚིག་གི་དོན་རྗེས་མ་དཔེ་ཆ་ཀློག་པ་ཙམ་གྱིས་ཨོ་དེ་འདྲ་དེ་འདྲ་འདུག་བསམ་པ་ཅིག་བློ་ལ་གོ་བ་ཆགས་ཆེད་དུ་ངས་ཚིག་གི་འགྲེལ་བ་ཕྲན་བུ་ཕྲན་བུ་ཞུ་ཡ་བྱས། ད་གཞུང་མང་པོ་ཅིག་འགྲེལ་བ་མང་པོ་ཅིག་ཀློག་ཡིན་པ། ཀློག་ནས་ད་འདི་གི་ཚིག་གི་དོན་དེ་འདྲ་དེ་འདྲ་ཅིག་རེད་བཞག་བསམ་པ་ཅིག་ངས་ང་རང་གི་བློ་ལ་ཤར་བ་དེ་མ་ཞུ་ཡ་བྱས། ད་དེ་རྟེན་འབྲེལ་བསྟོད་པ་ཟེར་ཡ་དེ་ག་རེ་མ་འཕྲོས་སྟངས་འདྲ་བོ་ཞུས་པས་ན། ད་ཐོག་མར་དེ་སངས་རྒྱས་ཀྱི་བཀའ་དེ་ག་རེ་ཟེར་བ་རེད། ཆོས་འཁོར་རིམ་པ་གསུམ། སངས་རྒྱས་ཀྱིས་ད་ཆོས་འཁོར་རིམ་པ་དང་པོ་ཝཱ་ར་ཎ་སི་ལ་གསུངས། གཉིས་པ་དེ་བྱ་རྒོད་ཕུང་པོ་རིམ་པ། བྱ་རྒོད་ཕུང་པོ་རི་བྱས། གསུམ་པ་དེ་ཡངས་པ་ཅན་གསུངས་རེད་བ། ད་དེའི་ནང་ནས་འཁོར་ལོ་བར་པ་བྱ་རྒོད་ཕུང་པོ་རི་ལ་གསུངས་པའི་གི་ད་ཤེར་ཕྱིན་གྱི་མདོ་ཡི་ད་འགྲེལ་བ་ཆགས་བསྡད་ཡོད། དགོངས་འགྲེལ་ཆགས་བསྡད་ཡོད་རེད། དབུ་མའི་གཞུང་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་དབུ་མའི་གཞུང་དེ་ད་རྩ་བའི་གི་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་མདོ་བྱས། ད་དེའི་གི་དགོངས་འགྲེལ་འདྲ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ད་གཞུང་རྩ་བ་ཤེས་རབ་ཀྱིས་མཚོན་པའི་རིགས་ཚོགས་དེ་ཚོ་བྱས། ད་དེ་ནས་མར་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་རྩ་བ་ཤེས་རབ་ཀྱི་འགྲེལ་བ་སློབ་དཔོན་སངས་རྒྱས་བསྐྱངས་བྱས། སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་བ་བུདྡྷ་པཱ་ལི་ཏ་བྱས། དེ་ནས་རྗེས་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་རྩ་བ་ཤེས་རབ་ཀྱི་འགྲེལ་བ། ཚིག་གི་ཆ་ནས་ཚིག་གསལ་བྱས། དོན་གྱི་ཆ་ནས་དབུ་མ་འཇུག་པ་བྱས། དེ་ནས་མར་བྱས་ནས་དེ་ནས་མགོན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་བྱས། ད་དེ་ནས་མར་བྱས་འཕྲོས་རྒྱ་འགྲེལ་གྱི་ད་བཅས་ཀྱི་དབུ་མའི་གཞུང་དེ་ཚོ་ད་ང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་ཡག་གི་ཀློག་དེབ་ད་གྲགས་ཆེ་ཤོས་དེ་དེ་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ད་དེ་ནས་མར་བྱས་ནས་ད་བོད་ཀྱི་འགྲེལ་བ་དང་ད་སྐབས་སུ་བབ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དབུ་མའི་གཞུང་གི་འགྲེལ་བ་ད་དེ་མར་ཞུས་པས་ན། ད་དབུ་མའི་གཞུང་འདི་ལ་རྗེ་རིན་པོ་ཆེའི་དབུ་མའི་གཞུང་འདི་ལ་ད་ཅིག་གི་དབུ་མའི་བསྟན་བཅོས་ཆེན་པོ་ལྔ་ཟེར་ཡ་ཅིག་གྲགས་པ་ཆེ་ཤོས་ཅིག་ལྔ་གསུང་གི་ཡོད་རེད། ལྔ་དེ་ག་རེ་རེད་ཟེར་ན། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ་ཀྱི་འགྲེལ་བ་རྩ་ཤེ་ཊིཀ་ཆེན་བྱས། དེ་ནས་ཟླ་བ་གྲགས་པ་གིས་དབུ་མ་རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་བ་གསུངས་བཞག་རྒྱུ་དབུ་མ་འཇུག་པ་གི་འགྲེལ་བ་དགོངས་པ་རབ་གསལ་བྱས། དེ་ནས་དེ་གཞུག་ལ་དེ་ནས་ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་གཉིས་ནས་ཡང་ལྷག་མཐོང་ཆེ་ཆུང་གཉིས་ཟེར་ཡ་ཅིག་ལྷག་མཐོང་ཟེར་དུས་ད་ཤེས་རབ་ཀྱི་བསླབ་པ་གཙོས་ད་ལྟ་དབུ་མའི་གཞུང་སྐོར་གསུང་ཡན་ཆོད། ག་རེ་ཟེར་བ། ལམ་རིམ་ཆེན་པོ་སྒང་ལ་ཡང་ལྷག་མཐོང་སྒང་ལ་ཡང་དབུ་མའི་གཞུང་རྒྱས་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ལམ་རིམ་འབྲིང་པོ་སྒང་ལ་ཡང་དབུ་མའི་གཞུང་གསུང་བཞག་པ་དེ་བྱས། དེ་བཞི་དེ་བྱས། དེ་ནས་དེའི་སྒང་ལ་དབུ་མ་པ་དང་སེམས་ཙམ་པ་དང་དབུ་མའི་གཞུང་ཁྱད་པར་ཕྱེ་ནས་ཀྱི་རྣམ་འབྱེད་ད་དྲང་ངེས་ལེགས་བཤད་སྙིང་པོ་ཟེར་ཅིག་ད་དབུ་མའི་གཞུང་གྲགས་ཆེ་ཤོས་ཅིག་དྲང་ངེས་ལེགས་བཤད་སྙིང་པོ་ཆགས་བསྡད་ཡོད་རེད། ད་དེ་གི་སྙིང་དོན་འདྲ་བོ་དེ་མར་ཚིགས་བཅད་ཚོ་ནས་གསུངས་བཞག་རྒྱུ་གི་ད་ཅིག་གི་དབུ་མ་དྲང་ངེས་ལེགས་བཤད་སྙིང་པོ་དེ་བསྡུས་པ་འདྲ་བོ་དེ་ད་ལྟ་ང་ཚོ་ཞུས་བསྡད་ཡག་གི་རྟེན་འབྲེལ་བསྟོད་པ། ད་དེ་དྲང་ངེས་ལེགས་བཤད་སྙིང་པོ་ད་ཅིག་པོད་ཅིག་ཡོད་རེད་བ། ད་པོད་འདིའི་ནང་ནས་ད་མར་གཞུང་པའི་ཚིགས་སུ་བཅད་པའི་ནང་མར་བསྡུས་ནས་གསུངས་བཞག་དབུ་མའི་གཞུང་སྙིང་དོན་འདྲ་བོ་གསུངས་བཞག་པ་དེ་ལེགས་བཤད་སྙིང་པོ་བསྡུས་པ་རྟེན་འབྲེལ་བསྟོད་པ་ཟེར་གྱི་རེད། ད་དེ་རྟེན་འབྲེལ་བསྟོད་པ། ད་དེ་རིང་ངས་རྟེན་འབྲེལ་བསྟོད་པའི་གི་ད་ཚིག་གི་ཐོག་ནས་གང་འགྲོ་འགྲོ་ཅིག་ཞུ་ཡ་གི་ད་ང་ཚོ་འཆར་གཞི་འདྲ་བསྒྲིགས་ཡོད་རེད། ཡ་དེ་བྱས། ད་དང་པོ་ཁོ་རང་རྟེན་འབྲེལ་བསྟོད་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རྟེན་འབྲེལ་ཟེར་དུས་ང་ཚོ་ནམ་རྒྱུན་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་གྱི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྲེལ། རྒྱུ་དང་འབྲས་བུའི་རྣམ་གཞག་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། འབྲས་བུ་རྒྱུ་ལ་ལྟོས་པ། རྒྱུ་འབྲས་བུ་ལ་ལྟོས་པ། རྒྱུ་མེད་ན་འབྲས་བུ་མི་འབྱུང་བ་ཟེར་ད་རྒྱུ་འབྲས་ཀྱི་རྟེན་འབྱུང་ཅིག་ཡོད་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་སུས་གསུངས་པ་རེད་ཟེར་ན། ད་རྒྱལ་བ་ཤཱཀྱ་ཐུབ་པས་གསུངས་པ་ཡིན་ཙང་། ད་རྒྱུ་འབྲས་ཀྱི་རྟེན་འབྱུང་གསུངས་པ་ལ་བརྟེན་ནས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བཞག་རྒྱུ་གི་ད་ཚིགས་སུ་བཅད་པ་དེ་ལ་རྟེན་འབྲེལ་བསྟོད་པ་ཟེར་གྱི་ཡོད་རེད། རྟེན་འབྲེལ་བསྟོད་པ་ཟེར། ད་བསྟན་བཅོས་ཀྱི་མཚན་ལ་རྟེན་འབྲེལ་བསྟོད་པ་མིང་བཏགས་དགོས་རྒྱུ་མཚན་ག་རེ་ཟེར་ན། བཅོམ་ལྡན་འདས་ལ་རྟེན་འབྱུང་གསུངས་པ་དེ་ཡ་མཚན་གྱི་ཐོག་ནས་བསྟོད་པ་ཕུལ་བཞག་པའི་ཚིགས་སུ་བཅད་པའི་ཚིགས་བཅད་གཞུང་འདི་ལ་རྟེན་འབྲེལ་བསྟོད་པ། འོ་ད་དེ་འདྲ་རེད་ཤག་ད་དེ་ག་རེ་ཟེར། སྔོན་འགྲོ་གི་ད་ག་རེ་ཟེར་ད་བྱུང་རིམ་འདྲ་པོ་དེ་བྱས། ད་ང་ཚོ་རྟེན་འབྲེལ་བསྟོད་པ་མར་ཚིགས་སུ་བཅད་པ་མར་དང་པོ་ཐོག་མར་མར་ཞུ་ཡ་ཡིན་ད། དང་པོ་ཐོག་མ་དེ་ལ་ཡ། རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པ་དེ་ལ་གསུངས་ཡོང་དུས་ག་ལ་མཆོད་པ་བརྗོད་སའི་ཡུལ་དེ་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ། ད་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་གྱི་འདུག་ད་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་དུས་ལེགས་སྦྱར་སྐད་གསུང་གི་ཡོད་རེད། ན་མོ་ལབ་དུས་ཕྱག་འཚལ་བ་བྱས། གྷོ་ཥ་ཡ་ཟེར་དུས་འཇམ་པའི་དབྱངས་བྱས། ཡ་ཟེར་དུས་དེ་ལ་ཟེར་ལ་དོན་འདྲ་པོ་བྱས། རྗེ་བཙུན་འཇམ་པའི་དབྱངས་དེ་ལ་ཕྱག་འཚལ་ལོ་ཟེར། འཇམ་པའི་དབྱངས་དེ་ལ་ཕྱག་འཚལ་ལོ་ཟེར། ད་དེ་རྗེ་རིན་པོ་ཆེ་གིས་ཐོག་མར་བསྟན་བཅོས་མཛད་ཡོང་དུས་ག་ལ་མཆོད་བརྗོད་དེ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་ཀྱི་ཡོད་རེད། ད་དེ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་དགོས་ཡ་དེ་རྒྱུ་མཚན་འདྲ་བོ་དེ་རྒྱུ་མཚན་རིམ་པ་གསུམ་འདྲ་བོ་ཅིག་ཐོག་ནས་གསུང་གི་འདུག་བ། རྒྱུ་མཚན་རིམ་པ་དང་པོ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཆོས་དེ་ལ་ད་ཚུར་བསྡུས་པ་ཡིན་ན་སྡེ་སྣོད་གསུམ་ལ་འདུས་བསྡད་ཡོད་རེད། སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་སྡེ་སྣོད་རྣམ་པ་གསུམ། ད་སྡེ་སྣོད་རྣམ་པ་གསུམ་དེ་སངས་རྒྱས་ཀྱིས་གསུངས་པའི་སྡེ་སྣོད་རྣམ་པ་གསུམ་གཞུང་གང་དང་གང་ཡིན་ཧ་གོ་ཡག་གི་ཆེད་དུ་དེ་ནས་བོད་ལ་ཕར་བསྟན་བཅོས་བསྒྱུར་ཡོང་དུས། བསྟན་བཅོས་བསྒྱུར་ཡོང་དུས་ད་ལོ་པཎ་ལོ་ཙཱ་བ། དེ་ནས་པཎྜི་ཏ། དེ་ནས་ཅིག་གི་སྔར་གྱི་ཆོས་རྒྱལ་དེ་ཚོ་གིས་བཀས་བཅད་ནས་ད་བསྟན་བཅོས་འདི་དང་འདི་ཧ་གོ་ཡག་གི་ཆེད་དུ་མཆོད་བརྗོད་ལ་མི་འདྲ་བ་བཟོ་གི་ཡོད་རེད་ཟེར། མཆོད་བརྗོད་ཀྱི་ཆ་ནས་དེ་བསྟན་བཅོས་དེ་མདོ་སྡེ་སྡེ་སྣོད་ཡིན་པ་ཤེས་ཡག་ཅིག་དང་། བསྟན་བཅོས་དེ་མངོན་པའི་སྡེ་སྣོད་ཡིན་པ་ཤེས་ཡག་ཅིག་དང་། བསྟན་བཅོས་དེ་འདུལ་བའི་སྡེ་སྣོད་ཡིན་པ་ཤེས་ཡག་ཆེད་དུ་མཆོད་བརྗོད་རིམ་པ་གསུམ་འདྲ་བོ་ཅིག་གསུངས་གནང་འདུག་ད་མཆོད་བརྗོད་རིམ་པ་དང་པོ་དེ་འདུལ་བའི་སྡེ་སྣོད་ཀྱི་བསྟན་བཅོས་དེ་གི་དབུ་ལ་ཡང་མཆོད་བརྗོད་དེ་ག་རེ་བརྩི་དགོས་རེད་ཟེར་ན། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་གྱི་རེད། ད་མདོ་སྡེ་སྡེ་སྣོད་ཀྱི་བསྟན་བཅོས་ཀྱི་དབུ་ལ་མཆོད་པ་བརྗོད་ཡག་གི་མཆོད་བརྗོད་དེ་མཚན་ལ་ག་རེ་ཞུ་དགོས་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་གྱི། ད་མངོན་པའི་སྡེ་སྣོད་ཀྱི་མཆོད་བརྗོད་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་གྱི། ད་དེ་འདྲས་ཀྱི་ཆ་ནས་ད་སྡེ་སྣོད་རིམ་པ་གསུམ་དེ་ཧ་གོ་ཡག་གི་ཆེད་དུ་མཆོད་བརྗོད་རིམ་པ་མི་འདྲ་བ་གསུམ་མཛད་རེད། དེ་ཡིན་དུས་ག་ལ་ད་ད་ལྟའི་བསྟན་བཅོས་དེ་དབུ་མའི་གཞུང་ཆགས་བསྡད་ཡོད་རེད། ཤེས་རབ་ཀྱི་བསླབ་པ་སྟོན་པའི་གཞུང་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་བསྟན་བཅོས་དེ་དབུ་མའི་གཞུང་ཧ་གོ་ཡག་གི་ཆེད་དུ་རྒྱུ་མཚན་དང་པོ་ལ་ད་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་དེ་མངོན་པའི་གཞུང་། མངོན་པའི་གི་སྡེ་སྣོད། ཤེས་རབ་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བྱེད་ཡག་གི་གཞུང་ཅིག་ཧ་གོ་ཡག་གི་ཆེད་དུ་དང་པོ་མཆོད་བརྗོད་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡག་དེ་རྒྱུ་མཚན་གཅིག་དེ་རེད། དེ་ནས་རྒྱུ་མཚན་གཉིས་པ་དེ། ད་རྗེ་རིན་པོ་ཆེ། ག་རེ་ཟེར་བ་རེད། ད་རྗེ་རིན་པོ་ཆེ་ད་རྗེ་བཙུན་འཇམ་པའི་དབྱངས་རྣམ་སྤྲུལ་ཡིན་གསུང་གི་ཡོད་རེད། ཡིན་ནའི་ད་ཅིག་གདུལ་བྱའི་ཐུན་མོང་ངོ་ལ་ཡང་སྟོང་ཉིད་མ་རྟོགས་པ། སྔར་མ་རྟོགས་པ་གསར་དུ་རྟོགས་པའི་མཛད་པ་མཛད་ར་བ། ད་མཛད་པ་མཛད་ཡོང་དུས་ག་ལ་མཛད་པ་མཛད་ནས་ད་སྟོང་ཉིད་རྟོགས་ས་དགེ་བའི་བཤེས་གཉེན་བསྟེན་ས་འདྲ་བོ་དེ་སུ་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས། རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་འདི་ནི་དབུ་མའི་ལྟ་བ་རྟོགས་པའི་མཛད་པ་མཛད་པ་ཡིན་དུས། ད་ཅིག་གི་བཀའ་དྲིན་ཆེ་ཤོས་ཟེར་ནས་མི་འདུག་སོ་སོ་སྟོང་ཉིད་རྟོགས་ཡག་གི་རྐྱེན་སྐུལ་མ་མཛད་མཁན་འདྲ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་བ། རྗེ་བཙུན་འཇམ་པའི་དབྱངས་ཡིན་པ་ཡིན་ཙང་ད་ཅིག་གི་སོ་སོ་གི་བཀའ་དྲིན་ཆེ་བའི་ཆ་ནས་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་ཡག་རྒྱུ་མཚན་གཉིས་པ་གཅིག་དེ་རེད་ཤག་རྒྱུ་མཚན་གསུམ་པ་དེ། ད་གདུལ་བྱ། ད་ཅིག་གི་ག་རེ་ཟེར་བ་རེད། ད་སངས་རྒྱས་ཀྱི་ད་ཅིག་གི་ཆོས་རྗེས་སུ་འཇུག་མཁན་གྱི་ད་གདུལ་བྱ་རྣམས་ཀྱིས་དབུ་མའི་ལྟ་བ་རྟོགས་པ་ལ་ངེས་པར་དུ་ལྷ་བླ་མ་ལ་བསྟེན་དགོས་ཀྱི་ཡོད་རེད། ད་ང་ཚོ་འདི་གསུང་གི་འདུག་རྗེ་རིན་པོ་ཆེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ག་རེ་གསུངས་ཡོད་རེད་ཟེར་ན། དབུ་མའི་ལྟ་བ་རྙེད་པ་ལ་ཡང་ག་རེ་ཟེར་བ། ད་རྒྱུ་མཚན་གསུམ་ཚང་བ་ཞིག་དགོས་ཀྱི་ཡོད་རེད། རྒྱུ་མཚན་གསུམ་ག་རེ་རེད་ཟེར་ན། རྒྱུ་མཚན་དང་པོ་དེ་དཔེ་ཆ་སློབ་སྦྱོང་བྱེད་ཡ་དེ་རེད། དབུ་མའི་གཞུང་དང་ད་དེ་ཚོ་སློབ་སྦྱོང་བྱེད་ཡ་དེ། དཔེ་ཆ་ལྟ་ཡ་དེ་གཅིག་བྱས། གཉིས་པ་དེ་ལ་ཚོགས་བསགས་ཡ་དེ་བྱས། བསོད་ནམས་ཀྱི་ཚོགས་བསགས་ཡ་དེ་བྱས། གསུམ་པ་དེ་ལ་བླ་མ་དང་ཡི་དམ་ངོ་བོ་དབྱེ་བ་མེད་པར་གསོལ་བ་འདེབས་ཡ་དེ་བྱས། ད་རྒྱུ་མཚན་གསུམ་ཚང་ན་ད་ཁྱེད་རང་གི་དབུ་མའི་ལྟ་བ་རྙེད་ཀྱི་རེད་བྱས་ནས་འདི་ནས་བཀའ་གནང་འདུག་དེ་ཡིན་དུས་རྗེ་རིན་པོ་ཆེ་ཚོགས་བསགས་སྒྲིབ་སྦྱང་ཤུགས་ཆེན་པོ་གནང་ཡ། དེ་ནས་བླ་མ་ཡི་དམ་ངོ་བོ་དབྱེ་བ་མེད་པའི་གསོལ་བ་བཏབ་ཡ། དེ་ནས་ཕྱག་དཔེ་གཟིགས་ཡ། དེ་འདྲ་མང་པོ་བྱས་གནང་བ་ར། དེ་ཡིན་དུས་ག་ལ་ད་བཅོམ་ལྡན་འདས་ཀྱི་ཆེད་དུ། ད་བཅོམ་ལྡན་འདས་ཀྱི་གདུལ་བྱ་ཡིན་ཚར་བའི་རྗེས་ལ་དེ་ནས་དབུ་མའི་ལྟ་བ་རྟོགས་དགོས་ཀྱི་ཡོད་ན། ད་དབུ་མའི་ལྟ་བ་རྟོགས་དགོས་ཀྱི་ཡོད་ན། ད་ལྷག་པའི་ལྷ་མཆོག་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་དེ་ནས་དབུ་མའི་ལྟ་བ་རྙེད་དགོས་པ་བསྟན་ཡ་ཆེད་དུ། དེ་ནས་དང་པོ་མཆོད་བརྗོད་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་གྱི། ད་རྒྱུ་མཚན་གསུམ་གྱི་ཐོག་ནས་དང་པོ་རྗེ་རིན་པོ་ཆེ་གི་བསྟན་བཅོས་ཀྱི་དབུ་ལ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་མཛད་དགོས་པའི་རྒྱུ་མཚན་རིམ་པ་གསུམ་ཡོད་རེད། དེ་འདྲའི་གསུངས་འདུག་རྒྱུ་མཚན་གསུམ་གྱི་ཐོག་ནས། རེད་བ། ད་དེ་བསྟན་བཅོས་རྗེ་རིན་པོ་ཆེ་ཁོ་རང་གིས་ད་བསྟན་བཅོས་རྟེན་འབྲེལ་བསྟོད་པ་དེ་ག་ཟེར་བ་ད་མཛད་ཡོང་དུས་ག་ལ་ཐོག་མའི་མཆོད་བརྗོད་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་བྱས། ད་གཞུང་དངོས་གཞི་གི་མཆོད་བརྗོད་སྦྱོར་ར། ད་བསྟན་བཅོས་དེ་སུ་ལ་བསྟོད་པ་ཕུལ་གྱི་ཡོད་རེད་ལབ་ན། འཇམ་པའི་དབྱངས་ལ་བསྟོད་པ་ཕུལ་གྱི་ཡོད་མ་རེད་བ། བསྟོད་པ་ཕུལ་སའི་ཡུལ་དེ་བཅོམ་ལྡན་འདས་ལ་བསྟོད་པ་ཕུལ་གྱི་ཡོད་རེད། དེ་ཡིན་དུས་ག་ལ་ད་བཅོམ་ལྡན་གཞུང་དངོས་གཞིའི་མཆོད་བརྗོད་དེ་ག་རེ་ལབ་ན་ད་དེ་རེད་ཤག་གཞུང་དངོས་གཞིའི་མཆོད་བརྗོད་དེ། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཟེར་གྱི། ད་དེ་གིས་ག་རེ་གསུངས་འདུག་ཟེར་ན། ཚིགས་སུ་བཅད་པ་ཚིགས་བཅད་ཚིག་རྐང་དང་པོ་འདི། གང་ཞིག་ཟེར་དུས་ག་ལ། གང་ཞིག་ཟེར་དུས་ག་ལ་ཡུལ་གང་ཞིག་ཟེར་གྱི། ད་ཡུལ་ལ་སྦྱར་ནས། ཡུལ་ལ་སྦྱར་ནས། ཡུལ་དང་ཡུལ་ཅན་ཟེར་གཉིས་ཡོད་རེད་བ། ཡུལ་གང་ཞིག་ཟེར་དུས་ག་ལ་ཡུལ་གང་ཞིག་ག་རེ་ཟེར་ན་རྟེན་འབྲེལ། རྟེན་འབྲེལ་གང་ཞིག་ཟེར། བརྟེན་ནས་བྱུང་བ་ཟེར། རྒྱུ་འབྲས་ཀྱི་བརྟེན་ནས་བྱུང་བ་གང་ཞིག་དེ་ནས་གཟིགས་ཤིང་ཟེར་དུས་མཁྱེན་པའི་ཡོན་ཏན་བཤད་དུས་ག་ལ་རང་དབང་དུ་གཟིགས་པ། ཡུལ་རྟེན་འབྲེལ་གང་ཞིག་དེ་ནས་རང་དབང་དུ་གཟིགས་པ། གང་ཞིག་གཟིགས་ཅིང་། གསུངས་པ་ཡིས་ཟེར་དུས་ག་ལ་དེ་འདྲ་བའི་རྟེན་འབྲེལ་དེ་རང་དབང་དུ་གཟིགས་པ། གཞན་གྱིས་བསྐུལ་བ་མ་ཡིན་པ། ཁོ་རང་གིས་ད་རྟེན་འབྲེལ་རང་དབང་དུ་གཟིགས་པ། དེ་གཟིགས་པ་ཙམ་མ་ཟད་གདུལ་བྱ་རྣམས་ལ་རྟེན་འབྲེལ་རང་དབང་དུ་གསུངས་པ་ཡིན་ཙང་གང་ཞིག་གཟིགས་ཤིང་གསུངས་པ་ཡིས་ཟེར་གྱི། རེད་བ། གསུངས་པ་ཡིས། ཚིག་རྐང་དང་པོ་དེ་གང་ཞིག་གཟིགས་ཤིང་གསུངས་པ་ཡིས། དེ་འདྲ་ཡིན་ཙང་ད་མཁྱེན་དང་སྟོན་པ་བླ་ན་མེད་ཟེར་དུས་ག་ལ་རྟེན་འབྲེལ་རང་དབང་དུ་གཟིགས་པ་ཡིན་ཙང་མཁྱེན་པ་བླ་ན་མེད་པ། རྟེན་འབྲེལ་རང་དབང་དུ་སྟོན་པའི་ཆ་ནས་སྟོན་པ་བླ་ན་མེད་པ། མཁྱེན་པ་བླ་ན་མེད། སྟོན་པ་བླ་ན་མེད། ཚིག་རྐང་གཉིས་པ་དེ། མཁྱེན་སོང་། དེ་ནས་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཟེར་དུས་རྒྱལ་བ་ལབ་དུས་ག་ལ་ད་སངས་རྒྱས་བཅོམ་ལྡན་འདས། རེད་བ། བདུད་བཞི་ཕྲ་རགས་ལས་རྒྱལ་བ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་ལས་རྒྱལ་བ་ཡིན་ཙང་རྒྱལ་བ། བཅོམ་ལྡན་འདས། ད་དེ་གིས་གདུལ་བྱ་རྣམས་ལ་ཡང་ད་ཅིག་གི་རྟེན་འབྲེལ་རང་དབང་དུ་གཟིགས་པ་དང་རྟེན་འབྲེལ་རང་དབང་དུ་སྟོན་པ་ཡིན་ཙང་། དེ་ལ་ཡང་འདུད་ཕྱག་འཚལ་ལོ་ཟེར་གྱི། འདུད་ཟེར་དོ། གཟིགས་ཤིང་སྟོན་པ་དེ་ལ་འདུད། ད་བཅོམ་ལྡན་འདས་ལ་ཡང་མཆོད་པ་བརྗོད་ཡ། ཕྱག་འཚལ་ཡ། གུས་འདུད་བྱེད་ཡ་འདི་རེད་ཤག་ཚིག་རྐང་ཚིགས་བཅད་དང་པོ་དེ་གི། མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པའི་ཐོག་ནས་དེ་ནས་བཅོམ་ལྡན་འདས་ལ་གུས་པས་འདུད་ཡ་དེ་དེ་རེད་ཤག་དེའི་གཞུག་གུ་དེ་ལ་ཚིག་རྐང་གཉིས་པ་དེ་ཞུས་པས་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐུན་པས་བདེ་ཐོབ་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ད་དེ་ཡང་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་གདུལ་བྱ་རྣམས་ལ་འདོམས་དགོས་པའི་རྒྱུ་མཚན་ག་རེ་རེད། གདུལ་བྱ་རྣམས་ལ་འདོམས་དགོས་པའི་རྒྱུ་མཚན་ག་རེ་ལབ་ན། ད་གདུལ་བྱ་རྣམས་ལ་འདོམས་དགོས་པའི་རྒྱུ་མཚན་ནི་དེ་རེད། འཇིག་རྟེན་ཟེར་དུས་ག་ལ། ང་ཚོ་འཇིག་རྟེན་ཟེར་དུས་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན། དེ་ནས་འཇིག་རྟེན་པ་ཟེར་དུས་ག་ལ་ད་ཅིག་གི་ལས་ཉོན་གྱི་གཞན་དབང་མནར་བསྡད་མཁན་གྱི་འགྲོ་བ། རེད་བ། ལས་ཉོན་གྱི་གཞན་དབང་དུ་འགྲོ་མཁན་གྱི་ད་སྐྱེ་རྒ་ན་འཆི་གི་ད་མི་ལ་ཆ་བཞག་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་མཚོན་པའི་དེ་ནས་ཅིག་གི་མི་འདོད་པའི་སྡུག་བསྔལ་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་འགྲོ་བ་དེ་ཚོ་ཡོང་ད་ཅིག་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་མནར། བདེ་བ་འདོད་བཞིན་དུ་བདེ་བས་ཕོངས་འགྱུར་བ་གི་རྩ་བ་འདྲ་བོ་དེ་ག་རེ་ཡོང་དགོས་ལབ་ན། དེ་ཡི་རྩ་བ་མ་རིག་པ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་པ། རེད་བ། འཇིག་རྟེན་གྱི་ད་ཅིག་ག་ལ་བ་ད་རྒུད་པ་ལབ་དུས་བཀྲ་མི་ཤིས་པ། རེད་བ། ཅིག་གི་བཀྲ་མི་ཤིས་པའི་རྐྱེན་མཐའ་དག་ཡོང་ས་དེ་ག་ནས་ཡོང་གི་ཡོད་ལབ་ན། རྒྱུ་ལས་ཉོན་གཉིས། དེའི་ནང་ནས་ཉོན་མོངས། ཉོན་མོངས་ཀྱི་རྩ་བ་མ་རིག་པ་ཡོང་གི་ཡོད་རེད། མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་མ་རིག་པ་དེ་ཡང་ནི། འཛིན་སྟངས་འགལ་བའི་བློ་མ་རིག་པ་དེ་ལ། ཅིག་གི་ག་རེ་ཟེར་གཉེན་པོ་སྟོབས་ལྡན་འདྲ་བོ་དང་དེ་མེད་པ་བཟོ་ཡག་གི་གཉེན་པོ་འདྲ་བོ་མེད་པ་རེད་པས། ཡོད་མ་རེད་པས་ལབ་ན་དེ་ཡོད་རེད། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ། བདག་འཛིན་མ་རིག་པ་ཟེར་ཡ་དེ་འཛིན་སྟངས་འགལ་བའི་བློ་ཅིག་ཆགས་བསྡད་ཡོད་རེད། མེད་པ་ཅིག་ལ་ཡོད་པར་འཛིན་པའི་བློ་ཆགས་བསྡད་ཡོད་རེད། དེ་ལ་གཉེན་པོ་སྟོབས་ལྡན་ཡོད་རེད། ད་གཉེན་པོ་སྟོབས་ལྡན་དེ་ག་རེ་ལབ་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། རེད་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་བ་ལ་རྟེན་འབྱུང་མཐོང་དགོས་ཀྱི་ཡོད་རེད། བརྟེན་ནས་འབྱུང་བ་ཟེར་གྱི། རྒྱུ་འབྲས་ཀྱི་རྟེན་འབྱུང་གི་རྣམ་གཞག་མ་མཐོང་བར་ད་ལྟོས་མེད་རང་དབང་དུ་གྲུབ་པས་སྟོང་པ་ཟེར་གྱི་རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་ཡག་གི་ཐབས་ཤེས་ཡོད་མ་རེད། དེ་ཡིན་དུས་ག་ལ་ད་འཇིག་རྟེན་རྒུད་པའི་གི་རྩ་བ་མ་རིག་པ་དེ་སེལ་ཡ་ལ་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་ཡ་ལ་སྟོང་ཉིད་རྟོགས་པ་ལ་སྟོང་ཉིད་རྟོགས་པའི་ཐབས་མེད་པ་ལ་རྟོགས་ཡ་མེད་པ་ཡིན་དུས་ཐབས་དེ་རྟེན་འབྱུང་རེད། དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ལ་ཡང་གུས་པས་འདུད་ཡ། ང་ཚོ་འཇིག་རྟེན་གྱི་ད་མ་རིག་པའི་རྩ་བ་ལྡོག་ཡག་གི་ཐབས་དེ། ག་རེ་ཟེར་མ་རིག་པའི་རྩ་བ་མེད་པར་བཟོ་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་ལྡོག་ཡག་གི་ཐབས་དེ་རྟེན་འབྱུང་གསུངས་པ་རེད། བརྟེན་ནས་ག་རེ་ཟེར་བ་ད། གང་ཞིག་མཐོང་བས་བདེ་ཐོབ་པ། གང་ཞིག་མཐོང་བས་ཟེར་དུས་རྟེན་འབྱུང་མཐོང་བས་སྟོང་ཉིད་མཐོང་། སྟོང་ཉིད་མཐོང་བས་བདེན་འཛིན་མ་རིག་པ་ལྡོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ད་གདུལ་བྱ་རྣམས་ག་རེ་ཟེར་བ་ད་འཇིག་རྟེན་པའི་རྒུད་པ་རྩ་བ་མ་རིག་པ་ཞི་ཡག་གི་ཆེད་དུ་རྟེན་འབྱུང་དེ་གསུངས་ཡོད་རེད། དེའི་ཆ་ནས་བཅོམ་ལྡན་འདས་ལ་གུས་པས་འདུད། དེ་འདྲ་ཅིག་ཡིན་ས་རེད། དེའི་ཆེད། དེ་ནས་དེ་གཞུག་གུ་ལ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། ད་དེ་འདྲ་ཡིན་པ་ཡིན་ཙང་ཟེར། ད་དེ་ཡིན་དུས། རྟེན་འབྱུང་རྟེན་འབྱུང་རྟེན་འབྱུང་རྒྱུ་འབྲས་ཀྱི་རྟེན་འབྱུང་། རྒྱུ་འབྲས་ཀྱི་རྟེན་འབྱུང་ལ་བརྟེན་ནས་སྟོང་ཉིད་མཐོང་བ། སྟོང་ཉིད་མཐོང་བ་ལ་བརྟེན་ནས་བདེན་འཛིན་མ་རིག་པ་ལྡོག་པ། དེ་ནས་ཐར་པ་ཐོབ་པ། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ཟེར་ཞོར་རོ། འོ་ད་དེ་འདྲས་ཀྱི་ད་ཅིག་གི་རྟེན་འབྲེལ་ཟེར་དེ་སྟོང་ཉིད་རྟོགས་པའི་ཐབས་སུ་གོ་བ་ཆགས་པ་དེའི་ཚེ་ན་ཟེར་གྱི། དེའི་ཚེ་ལབ་དུས་ག་ལ་སྟོང་ཉིད་དེ་རྒྱུ་འབྲས་ཀྱི་རྟེན་འབྱུང་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་དེ་སྟོང་ཉིད་རྟོགས་པའི་ཐབས་སུ་གོ་བ་ཆགས་པ་དེའི་ཚེ། དེ་ནས་བློ་གྲོས་དང་ལྡན་པ་རྣམས་ཀྱིས། བློ་གྲོས་དང་ལྡན་པ་རྣམས་ཀྱིས་དེ་ནས་བརྟེན་ནས་འབྱུང་བ་ཟེར། རྟེན་འབྱུང་ཟེར་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་སྙིང་པོ་སྟོང་པ་ཉིད་རྟོགས་པའི་ཐབས་སུ་གྱུར་པའི་ཐབས་ཡིན་པ་དེ་ད་ཇི་ལྟ་བ་བཞིན་དུ་བློ་ལ་ཤར་ཐུབ་ཀྱི་རེད། བློ་ལ་ཤར་མ་ཐུབ་པ་ཡོད་མ་རེད། ཤར་ཐུབ་ཀྱི་རེད་ཟེར་དུས། ཇི་ལྟར་ཁྱོད་ཇི་ལྟར་ཁོང་དུ་ཆུད་མི་འགྱུར། བྱས་ཙང་ད་དེའི་ཁ་ཐུག་དེ་ལ་དེ་ཡོད་རེད་བ། བཅོམ་ལྡན་འདས་མདོའི་ནང་ལོགས་ལ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་ཉིད་མཐོང་། ཆོས་ཉིད་མཐོང་ན་དེ་བཞིན་གཤེགས་པ་མཐོང་བར་འགྱུར་རོ་ཟེར་གྱི། ད་དེ་ཡིན་དུས་རྟེན་འབྱུང་མཐོང་བ་ལ་བརྟེན་ནས་སྟོང་ཉིད་མཐོང་། སྟོང་ཉིད་མཐོང་བ་ལ་བརྟེན་ནས་ད་དེ་བཞིན་གཤེགས་པའི་སངས་རྒྱས་ཀྱི་གོ་འཕང་འགྲུབ་ཀྱི་རེད་ཟེར་གསུང་དགོས་རེད། དེ་ཚེ་དེ་ནང་བཞིན་བྱས་ནས་དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་སྟོན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། འོ་ད་དེ་གི་རྟེན་འབྱུང་གི་གོ་བ་ཡག་པོ་ཆགས་པ་ཡིན་ན་ཟེར་གྱི་རེད། རྟེན་འབྱུང་གི་གོ་བ་ཡག་པོ་ཆགས་པ་ཡིན་ན་དེ་ནས་སྟོང་པ་མཐོང་ཐུབ་ཀྱི་ཡོད་རེད། སྟོང་པ་མཐོང་ཐུབ་པ་ཡིན་དུས་དེ་ནས་སོ་སོའི་བློ་ལ་ཡ་ཅིག་གི་ག་རེ་ཟེར་བ་རྟེན་འབྱུང་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཐབས་བླ་ན་མེད་པ་རེད་བསམ་པའི་བློ་དེ་ཤར་ཐུབ་ཀྱི་རེད། དེ་ཅི་རེད། དེ་ནས་དེ་ཞུ་གོ་དེ་ལ་ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ལ་ཡ་ཨ་ནི་བསྟོད་པ་ཕུལ་ན་བསྟོད་པ་ཡག་ཤོས་ཅིག་ཕུལ་ཡ་ག་རེ་རེད་ལབ་པས་ན་ད་དེ་ཞུ་གོ་དེ་ལ་རེད་ཤག་དེ་ལྟར་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནི་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ད། འཇིག་རྟེན་གྱི་རྒུད་པ་རྩ་བ་མ་རིག་པ་ལྡོག་ཡ་ལ། ལྡོག་པ་བྱེད་པ་ལ་སྟོང་ཉིད་རྟོགས་དགོས་རེད། སྟོང་ཉིད་རྟོགས་པ་ལ་རྟེན་འབྱུང་རྟོགས་དགོས་རེད། ད་རྟེན་འབྱུང་གསུང་མཁན་མེད་ན། ད་སྟོང་ཉིད་རྟོགས་ཡ་ཐབས་ཟད་པ་རེད། དེ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་སྟོང་ཉིད་རྟོགས་ཡ་ཐབས་ལ་རྟེན་འབྱུང་གསུངས་ཡོད་རེད། ད་དེ་ཡིན་དུས་ག་ལ་ཨ་ནི་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ན་བསྟོད་པ་ཡག་ཤོས་འདྲ་པོ་ཅིག་བཙལ་ག་ཕྱིན་པས་ན་ག་འདྲ་སེ་རྙེད་ཀྱི་རེད་ལབ་པས་ན། ད་དེ་ག་རེ་ཟེར་བ་རེད། རྟེན་འབྱུང་གསུངས་པ་ལས། རྟེན་འབྱུང་གསུངས་པ་དེ་ལ་བཅོམ་ལྡན་འདས་ཀྱིས། ཁྱེད་རང་བཅོམ་ལྡན་འདས་ལ་ཡ། རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་ལས་ལྷག་པ་ད་ཅིག་གིས་མཁས་པ་སུས་ཡང་དཔྱད་པ་བྱས་བརྟག་དཔྱད་བྱས་ནས་ཡང་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བ་ཅིག་རྩ་ཆེ་ཅིག་དང་ཡག་གི་ཅིག་རྙེད་ཀྱི་རེད་པས་རྙེད་ཀྱི་མ་རེད་གསུང་ཡ་དེ་རེད་ཤག་དེ་ལྟར་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནི་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་བྱས་དུས་ད་བཅོམ་ལྡན་འདས་ལ་ཡང་བསྟོད་པ་ཕུལ་ན། སྐུ་ཡི་ཡོན་ཏན་བསྟོད་པ་ཕུལ་ཡ་ཡོད་རེད། གསུང་གི་ཡོན་ཏན་བསྟོད་པ་ཕུལ་ཡ་ཡོད་རེད། ཐུགས་ཀྱི་ཡོན་ཏན་བསྟོད་པ་ཕུལ་ཡ་ཡོད་རེད། ཅིག་ཡིན་ནའི་དེའི་ནང་ནས་གསུང་གི་ཡོན་ཏན་ལ་བསྟོད་པ་ཕུལ་ཡ་ཡག་ཤོས། བསྟོད་པ་ཕུལ་བ་དེ་ད་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བ་ཡག་ཤོས་དེ་རེད། རེད་པ། བསྟོད་པའི་སྒོ་ནི་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་དེ་གི་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་དེ་བཅོམ་ལྡན་འདས་ལ་བསྟོད་པ་ཡག་ཤོས་ཆགས་བསྡད་ཡོད་རེད། རེད་པ། མཁས་པ་སུ་འདྲ་ཅིག་གིས་དཔྱད་པ་བྱས་བརྟག་དཔྱད་བྱས་ནས་ད་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཡ་ཡག་ཤོས་ག་རེ་ཡིན་ན་མེད་ན་ཟེར་དཔྱད་པ་བྱས་ཡོང་དུས་ད་དེ་ལས་ལྷག་གི་རྙེད་ཡ་ཡོད་མ་རེད་ཟེར། ད་རྗེ་རིན་པོ་ཆེས་གསུང་གི་ཡོད་རེད། ད་ཁྱེད་རང་བཅོམ་ལྡན་འདས་ཁྱེད་རང་རྟེན་འབྱུང་གསུངས་པ་དེ་ཡ་མཚན་ད་རྦད་དེ་དེ་ལས་ལྷག་གི་ད་ཁྱེད་རང་གི་གསུང་གི་འཕྲིན་ལས་ཡོང་ཡ་ཡོད་མ་རེད་ཟེར། ད་བསྟོད་པ་ཕུལ་ན་ཡག་ཤོས་དེ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་དེ་རེད། ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཡིན་པའི་རྒྱུ་མཚན་གཅིག་ག་རེ་ལབ་ན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་དེ་ལས་ཡ་མཚན་པའི། ལེགས་འདོམས་དུ་ནི་ཅི་ཞིག་ཡོད། བྱས་ཙང་ད་རྒྱུ་འབྲས་ཀྱི་རྒྱུ་དང་འབྲས་བུའི་རྣམ་གཞག་གང་དང་གང་ཡིན་ན་རྐྱེན་ལ་རག་ལས་བཞག་རྐྱེན་དང་རྒྱུ་རྐྱེན་ལ་རག་ལས་པར་མ་གཏོགས་རྒྱུ་མེད་རྐྱེན་མེད་ཀྱི་བྱུང་མི་འདུག་དེ་ཡིན་དུས་རྒྱུ་རྐྱེན་ལ་རག་ལས་པ་དེ། རྒྱུ་རྐྱེན་ལ་རག་ལས་པ་ཡིན་ཙང་རང་བཞིན་གྱིས་གྲུབ་པས་སྟོང་བ་རེད་དོ། ད་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་པ་ཡིན་ཙང་ད། གདུལ་བྱ་རྣམས་ལ་ཡང་རྒྱུ་རྐྱེན་ལ་རག་ལས་པ་དེ་གི་དབང་གིས་དེ་ནི་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་གྱི་རྦད་དེ་གསུང་དེ་ཡ་མཚན་པོ་རེད་ཟེར། ད་རྗེ་རིན་པོ་ཆེ་གསུང་གི་ཡོད་རེད། ཁྱེད་རང་གིས་རྒྱུ་རྐྱེན་ལ་རག་ལས་པ་དེ་རང་བཞིན་གྱིས་གྲུབ་པས་སྟོང་བ་རེད་གསུང་ཡ་དེ་ཡ་མཚན་པོ་ངོ་མཚར་བ་ཆེན་པོ་རེད། དེ་ནས་གདུལ་བྱ་རྣམས་ལ་ཡང་བསླབ་བྱ་དེ་ལས་ལྷག་གི་འདོམས་ཡག་གང་ཡོད་མ་རེད། བསླབ་བྱ་ཡག་ཤོས་ད། རྒྱུ་འབྲས་ཀྱི་རྣམ་གཞག་གི་ཐོག་ནས་རང་བཞིན་གྱིས་གྲུབ་པས་སྟོང་བ་གསུང་ཡ་དེ་ད་གདུལ་བྱ་རྣམས་ལ་ཡང་བསླབ་བྱ་ཡག་ཤོས་དེ་རེད་མ་གཏོགས་དེ་ལས་ལྷག་གི་ད་བསླབ་བྱ་སྐྱོན་ཡ་ཡོད་མ་རེད། ད་བསླབ་བྱ་སྐྱོན་ཡ་མེད་པའི་རྒྱུ་མཚན་དེའི་སྔོན་ལ་འགྲོ་སོང་། མ་རིག་པ་ཟེར་ཡ་དེ། བདེན་འཛིན་མ་རིག་པ་ཟེར་ཡ་དེ། ལྟོས་མེད་རང་དབང་དུ་གྲུབ་པར་འཛིན་པའི་བློ་ཆགས་བསྡད་ཡོད་རེད། ལྟོས་མེད་རང་དབང་དུ་གྲུབ་པར་འཛིན་པའི་བློ་ཟེར་ཡ་དེ་ཟད་པར་བྱེད་པ་ལ་ལྟོས་ནས་གྲུབ་པའི་གི་ད་ཅིག་གི་ལྟོས་ནས་གྲུབ་པ་མ་གཏོགས་ལྟོས་མེད་ནས་གྲུབ་པ་ཡོད་མ་རེད་ཟེར་དེ་རྟོགས་པའི་བློ་ཅིག་དགོས་ཀྱི་ཡོད་རེད། དེ་རྟོགས་པའི་བློ་ཡོང་བ་ལ་ད་བརྟེན་ནས་བྱུང་བ་རེད་ཟེར་ཞིག་རྒྱུ་མཚན་གྱི་ཐོག་ནས་ལྟོས་མེད་རང་དབང་དུ་གྲུབ་པས་སྟོང་བ་རྟོགས་དགོས་ཀྱི་ཡོད་དུས་ད། གདུལ་བྱ་རྣམས་ལ་ཡང་ལྟོས་མེད་རང་དབང་དུ་གྲུབ་པས་སྟོང་བ་ད་ག་ཚོད་ཡོད་མ་རེད། རྒྱུ་རྐྱེན་ལ་རག་ལས་པ་རེད་གསུངས་པ་དེ་ད་གདུལ་བྱ་རྣམས་ལ་བསླབ་བྱ་ཡག་ཤོས་ད་དེ་ལས་ལྷག་གི་ཡག་ཤོས་ཅིག་གསུང་ཡ་ཡོད་མ་རེད། ད་དེ་ཡིན་ཕྱིར་གྱི་དེ་རེད་དོ། ག་རེ་ཟེར་བ་རེད། བཅོམ་ལྡན་འདས་ལ་ཡང་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་དང་། དེ་ནས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ན་བསྟོད་པ་ཡག་ཤོས་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་དེ་ཡག་ཤོས་ཡིན་པའི་ཁུངས་དེ་བྱས། རེད་བ། དེ་ཚིགས་བཅད་གཉིས་འགྲོ་སོང་། ད་དེ་ཚིགས་བཅད་ཕྱི་མ་དེ་གི་ད་དེ་རང་སྡེ། རང་སྡེ་དེ་ང་ཚོ་གྲུབ་མཐའ་སྨྲ་བ་དེ་ལ་བཞི་ཡོད་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་བཞི་འདུག་ད་དེ་ཡིན་དུས་ག་ལ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་གིས་རྟེན་འབྱུང་ཁས་ལེན་གྱི་ལེན་གྱི་ལ་ཡ་འདུས་བྱས་ཀྱི་ཆོས་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད། བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ད་དེ་ ག་རེ་ཟེར་བ་རེད། སེམས་ཙམ་པ་མན་ཆད་ཀྱི་དངོས་སྨྲ་བ་དེ་ཚོ་དགག་པ་རྒྱག་ཡ་དེ། དགག་པ་རྒྱག་པའི་ཚིག་འདི་རེད་ཤག་དགག་པ་རྒྱག་ཡ་གི་ཚིག་དེ། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟེན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། ད་དེ་གི་ཚིག་རྐང་དང་པོ་གཉིས་ཀྱིས་ག་རེ་གསུང་གི་རེད་ཟེར་ན། གང་དུ་སོང་བའི་བྱིས་པ་རྣམས་ཟེར་དུས་ག་ལ་བྱིས་པ་དེ་འདི་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ། བྱིས་པ་ཟེར་དུས་ག་ལ་བར་སོ་བློ་བྱིས་པ། བདེན་པར་གྲུབ་པར་འཛིན་པའི་བློ་ཡོད་དེ་ཉིད། ཆོས་རྣམས་འདུས་བྱས་ཀྱི་ཆོས། རྟེན་འབྱུང་གི་ཆོས། རང་བཞིན་གྱིས་གྲུབ་པར་འཛིན་པའི་བློ་ཡོད་དེ་ཉིད་དེ་ཚོ་ལ་བྱིས་པ་ཟེར་མིང་བཏགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་འདི་ཡོད་པ། སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཤེས་རབ་ཀྱི་ལེའུ་ནང་ལོགས་ལ། རྣལ་འབྱོར་པ་དང་ཕལ་པ་ཟེར་གཉིས་བཤད་ཀྱི་འདུག་ཕལ་པ་དང་རྣལ་འབྱོར་པ་གཉིས་བཤད་ཀྱི་འདུག་ཕལ་པ་ཟེར་དུས་གྲུབ་མཐའ་འོག་མ་དེ་བཤད་ཀྱི་ཡོད་ར། རྣལ་འབྱོར་པ་ཟེར་དུས་དབུ་མ་པ་བཤད་ཀྱི་ཡོད་ར། དེ་ནང་བཞིན་བྱས་ད་ལྟ་བྱིས་པ་ཟེར་དུས་ག་ལ་བློ་བྱིས་པ། བདག་ཏུ་གྲུབ་པར་འཛིན་པའི་བློ་ཡོད་དེ་ཉིད། རྟེན་འབྱུང་གི་རྣམ་གཞག་ཁས་ལེན་གྱི་ལ་ཡང་བདག་ཏུ་གྲུབ་པ་བློ། བདག་ཏུ་གྲུབ་པ་རེད་ཟེར་འཛིན་པ་ཡོད་དེ་ཉིད་དེ་ལ་བྱིས་པ། བྱས་ཙང་གང་དུ་སོང་བའི་བྱེད་དུས་རྟེན་འབྲེལ་ཁས་ལེན། བདེན་པར་གྲུབ། རྟེན་འབྲེལ་ཁས་ལེན་གྱི་ལེན་གྱི་ལ་ཡང་དེ་བདེན་པར་གྲུབ་པ་རེད་ཟེར་ནས་བློ་ཡོད་དེ་ཉིད་དེ་ཚོ་བྱིས་པ། དེ་ཚོ་ལ་མཐར་འཛིན་པའི་བློ་ཟེར་དུས་བདེན་པར་གྲུབ་པར་འཛིན་པའི་བློ་དེ་བརྟན་པོ་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཁས་ལེན་གྱི་ཡོད་རེད། ཡིན་ནའི། བདེན་པར་གྲུབ་པར་འཛིན་པའི་བློ་ཟེར་ཡ་དེ་གཏན་ཁས་ལེན་ཞིང་བརྟན་པ་བྱེད་ཀྱི་ཡོད་རེད། ད་དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཟེར་དུས་དབུ་མ་པ་རེད། དབུ་མ་པའི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཉིད་ཟེར་དུས་ག་ལ་ད་རྟེན་འབྱུང་གི་དོན་ལ་མཁས་པ། རྟེན་འབྱུང་གི་དོན་མཁས་པ། རྟེན་འབྱུང་གི་དོན་ལ་རྟེན་ག་ས་རྒྱུ་འབྲས་ཀྱི་རྟེན་འབྱུང་ལ་བརྟེན་ནས་དེ་ནས་ལྟོས་མེད་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར། ད་ཅིག་གིས་རང་ངོས་ནས་གྲུབ་པར་འཛིན་པའི་ལྟུང་བ་བཟློག་པའི་དབུ་མ་པ་རྣམས་ལ། དབུ་མ་པ་ལ་དེ་ནས་ཅིག་གིས་བདེན་འཛིན་གྱི་དྲ་བ་མ་ལུས་པ་གཅོད་ཡ་སྒོ་དེ་ད་རྟེན་འབྱུང་ཡིན་པ། རྟེན་འབྱུང་ཡིན། རྟེན་འབྱུང་ཁས་ལེན་ཚར་བའི་རྗེས་ལ་བདེན་པར་གྲུབ་པ་དུས་ནམ་ཡང་ཁས་ལེན་ཐབས་མེད་པ་ཡིན་དུས་ག་ལ། འདི་གསུང་གི་ཡོད་རེད། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཟེར་དུས་ག་ལ་དབུ་མ་པས་ཀྱི་རྟེན་འབྱུང་ཁས་ལེན་པ་ཡིན་ཙང་དེ་ནི་བདེན་པར་གྲུབ་པ་ཡོད་མ་རེད། ད་རྟེན་འབྱུང་ཟེར་ཡ་དེ་བདེན་འཛིན། བདེན་པར་འཛིན་པའི་བདེན་འཛིན་དེ་དྲ་བ་མ་ལུས་པ་གཅོད་པའི་སྒོ། བདེན་མེད་རྟོགས་པའི་ཤེས་རབ། བདེན་མེད་རྟོགས་པའི་ཤེས་རབ་སྐྱེ་ཡག་གི་སྒོ་འདྲ་བོ་དེ་རྟེན་འབྱུང་ཡིན་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ག་ལ་བདེན་འཛིན་གྱི་མཐར་འཛིན་གྱི་འཆིང་བ་དེ་ག་རེ་ཟེར་བ་ད། ཅིག་གིས་བརྟན་པ་བྱེད་ཀྱི་མ་རེད་ཟེར་གི། ད་ཚིག་རྐང་ཐ་མ་གཉིས་དེ་དབུ་མ་པས་བཤད་ཀྱི་ཡོད། དབུ་མ་པ་ཐལ་འགྱུར་བ་གསུངས་འདུག་གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟེན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། ད་དེ་ཤོག་གུ་འདི་ལ། རྟེན་དེ་གཞན་དུ་མ་མཐོང་བས་ཟེར་ཡ་དེ་གི་ཕྱི་ནང་གཉིས་ཀྱི་བསྟན་པའི་ཁྱད་པར། ཕྱི་ནང་གཉིས་ཀྱི་བསྟན་པའི་ཁྱད་པར་ལབ་དུས་ཕྱི་རོལ་པའི་བསྟན་པ་ནང་པའི་བསྟན་པ་གཉིས་འདུག་ད་ཕྱི་རོལ་པའི་བསྟན་པའི་ནང་ལོགས་ལ་རྟེན་འབྱུང་གི་རྣམ་གཞག་ཟེར་བཤད་ཡོད་མ་རེད། རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་གི་རྣམ་གཞག་ཟེར་ཡ་ཅིག་སྟོན་གྱི་ཡོད་མ་རེད། ད་ནང་པ་སངས་རྒྱས་པའི་བཅོམ་ལྡན་འདས་ཀྱི་བསྟན་པ་ལ་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་བཤད་པ་ཡིན་དུས་ད། ཕྱི་རོལ་པའི་བསྟན་བཅོས་ནང་ལོགས་ལ་རྟེན་འབྱུང་གི་རྣམ་གཞག་ཟེར་ཡ་དེ་ཡོད་མ་རེད་ཟེར་གྱི། རྟེན་དེ་གཞན་དུ་མ་མཐོང་བས་ཟེར་གྱི། རེད་བ། རྟེན་དེ་གཞན་དུ་མ་མཐོང་བས་ཟེར་ཡ་གི་ཕྱི་ནང་གཉིས་ཀྱི་བསྟན་པའི་ཁྱད་པར་བྱས། ད་དེ་ཤོག་གུ་ལ་སྟོན་པ་ཞེས་བྱ་ཁྱོད་ཉིད་དེ་ཟེར་དུས་ག་ལ། ད་སྟོན་པ་ལབ་དུས་ཕྱི་རོལ་པའི་སྟོན་པ་ཡོད་རེད། ནང་པའི་སྟོན་པ་ཡོད་རེད། ད་ལྟ་ང་ཚོ་ཕྱི་རོལ་པའི་སྟོན་པ་ལ་མུ་སྟེགས་པའི་སྟོན་པ་ཟེར་ཡོང་གི་འདུག་མུ་སྟེགས་པའི་སྟོན་པ་དྲུག་ཟེར་ཡོང་གི་འདུག་ད་ནང་པའི་སྟོན་པ་རྒྱལ་བ་ཤཱཀྱ་ཐུབ་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་སྟོན་པ་ཟེར་ཡ་དེ་འཇིག་རྟེན་གྱི་ཁམས་ནང་ན་ལ་ཡ་སྟོན་པ་ཟེར་ཡ་དེ་མིང་འདྲ་བ་མང་པོ་ཡོང་གི་ཡོད་རེད། ཅི་ཡིན་ན་ཡང་ཕྱི་རོལ་པའི་སྟོན་པ་དེ་སྟོན་པ་རེད་པས་ཟེར་ན་སྟོན་པ་མ་རེད། སྟོན་པ་ཟེར་ཡ་དེ་བཅོམ་ལྡན་འདས་ཁྱེད་རང་ཉིད་རེད་མ་གཏོགས་ཕྱི་རོལ་མུ་སྟེགས་པ་ལ་སོགས་པའི་སྟོན་པ་དེ་ཚོ་སྟོན་པའི་མཚན་ཉིད་ཚང་གི་ཡོད་མ་རེད། སྟོན་པ་ཞེས་བྱ་ཁྱོད་ཉིད་དེ་ཟེར་དུས་ག་ལ་བཅོམ་ལྡན་འདས་ཁྱེད་རང་ཉིད་སྟོན་པ་ཆགས་ཀྱི་ཡོད་རེད། ད་སྟོན་པ་ཟེར་ཡ་དེ་ཆོས་ཉིད་བཅོམ་ལྡན་འདས་ཉིད་ལ་སྟོན་པ་ཉིད་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྟེན་འབྱུང་གི་དོན་རང་དབང་དུ་གཟིགས་ཤིང་རྟེན་འབྱུང་གི་དོན་རང་དབང་དུ་སྟོན་པའི་ཆ་ནས་ད་སྟོན་པ་ཆགས་བསྡད་ཡོད་རེད། རེད་བ། ད་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་གིས་རྟེན་འབྱུང་གི་རྣམ་གཞག་གི་ཁས་ལེན་གྱི་ཡོད་ཤེས་ཀྱི་ཡོད་མ་རེད། གདུལ་བྱ་ལ་རྟེན་འབྱུང་རྣམ་གཞག་སྟོན་གྱི་ཡོད་མ་རེད། བྱས་ཙང་ད་ཕྱི་རོལ་མུ་སྟེགས་པའི་སྟོན་པ་དེ་ཚོ་ལ་ཡ་སྟོན་པ་ཟེར་མིང་བཏགས་ཀྱི་ཡོད་རེད་ཟེར། དོན་གྱིས་སྟོན་པ་རེད་པས་ཟེར་ན་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འོ་བརྒྱལ་ལ་ནི་སེང་གེ་བཞིན། འོ་བརྒྱལ་ལ་ནི་སེང་གེ་བཞིན་ཟེར་དུས་ག་ལ། ཅིག་ང་ཚོ་ཡོད་ར་སེམས་ཅན་འོལ་མོ་ཟེར་གྱི་ཡོད་ར། སེམས་ཅན་འོལ་མོ་ཟེར་ཡ་དེ་སེང་གེ་མིང་བཏགས་པ་ཡིན་ན་ཁོ་སེང་གེ་ཆགས་ཀྱི་ཡོད་མ་རེད། སེང་གེའི་དོན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་ཕྱི་རོལ་མུ་སྟེགས་པའི་སྟོན་པ་དེ་ཡང་སྟོན་པ་ཟེར་མིང་བཏགས་པ་ཡིན་ན་ཡང་སྟོན་པའི་གི་བྱ་བ་བྱེད་ཐུབ་ཀྱི་མ་རེད། སྟོན་པའི་གི་བྱ་བ་བྱེད་ཡ་ལ་རྟེན་འབྱུང་རང་དབང་དུ་གཟིགས་པ། རྟེན་འབྱུང་རང་དབང་དུ་སྟོན་པ་ཅིག་དགོས་ཀྱི་ཡོད་རེད་དེ། རྟེན་འབྱུང་རང་དབང་དུ་གཟིགས་ཀྱི་ཡོད་མ་རེད། རེད་བ། གདུལ་བྱ་རྣམས་ལ་རྟེན་འབྱུང་རང་དབང་དུ་སྟོན་གྱི་མེད་པ་ཡིན་ཙང་འོ་བརྒྱལ་ལ་ནི་སེང་གེ་བཞིན། རེད་བ། དེ་ནས་མུ་སྟེགས་ཅན་ལ་གཅམ་བུའི་ཚིག་མུ་སྟེགས་ཅན་ལ་གཅམ་བུའི་ཚིག་ཟེར་དུས་མུ་སྟེགས་པའི་སྟོན་པ་དེ་ཚོ་ལ་ཡང་། སྟོང་པ་ཟེར་མིང་བཏགས་པ་ཡིན་ན་ཡང་དེ་སྟོང་པ་ཡང་དག་པ་ཆགས་ཀྱི་ཡོད་མ་རེད། བདེན་པ་ཆགས་ཀྱི་ཡོད་མ་རེད། རྫུན་མའི་ཚིག་རེད། རྫུན་ཚིག་རེད། རེད་བ། ཁོ་རང་མཚན་ཉིད་མ་ཚང་བ་ཅིག་ལ་ཡང་སྟོང་པ་མིང་བཏགས་པ་རེད་མ་གཏོགས་དོན་གྱིས་སྟོང་པ་ཆགས་ཀྱི་ཡོད་མ་རེད་ལབ་དུས་མུ་སྟེགས་ཅན་ལ་གཅམ་བུའི་ཚིག་ཟེར། གཅམ་བུ་ལབ་དུས་རྫུན་ཚིག་བདེན་པ་མ་ཡིན་པ། རྫུན་གྱི་ཚིག་རེད། རེད་བ། ད་དེ་ཡན་ཆད་ཀྱི་ཕྱི་ནང་གཉིས་ཀྱི་སྟོན་པ་དང་ཕྱི་ནང་གཉིས་ཀྱི་བསྟན་པ་ཁྱད་པར་འགྲོ་རེད། ཕྱི་ནང་གཉིས་ཀྱི་བསྟན་པའི་ཁྱད་པར། ཕྱི་ནང་གཉིས་ཀྱི་སྟོན་པའི་ཁྱད་པར་འགྲོ་སོང་ཨ། ད་དེ་གཞུག་གུ་ལ། ནང་པའི་སྟོན་པ་དེ་ག་འདྲ་ཅིག་རེད་ལབ་པས་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་པ་ཟེར་ག་རེ་རེད་ལ། ནང་པའི་སྟོན་པ་དེ་ལ་ག་འདྲ་ཅིག་ལབ་ན། ཡ་མ་བ་སྟོན་པ་ཡ་མ་བ་སྐྱབས། ཡ་མ་བ་མ་ཤོ་ཡ་མ་གུ་ནུ་ཟེར་ཡ་དེ་གི་ཡ་མ་བ་ཟེར་དུས་ཡ་མཚན་ངོ་མཚར་གྱི་སྟོན་པ། ད་སྟོན་པ་ལབ་དུས་ཀྱི་ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་རྟེན་འབྱུང་རང་དབང་དུ་གཟིགས་པ། རྟེན་འབྱུང་རང་དབང་དུ་སྟོན་པའི་བྱས་ནས་སྟོན་པ། རེད་བ། ཡ་མ་བ་སྐྱབས་ཟེར་དུས་ག་ལ་སྐྱབས་ལབ་དུས་ག་ལ་དེ་འདྲ་བའི་སྟོན་པ་བླ་ན་མེད་པ་དེ་ལ་རང་གི་སྙིང་ཁོང་རུས་པའི་གཏིང་ནས་རེ་ལྟོས་བཅའ་ཐུབ་ན་རང་གི་མི་འདོད་པའི་སྡུག་བསྔལ་སེལ་ཡ་འདོད་པའི་བདེ་སྐྱིད་སྒྲུབ་པ་ཡིན་ཙང་སྐྱབས། རེད་བ། ཡ་མ་མ་ཤོག་ཟེར་དུས་ག་ལ་འཛམ་བུ་གླིང་དེའི་ནང་ལོགས་ལ་ཡང་སྟོན་པ་མིང་ཡོད་པ་མང་པོ་ཡོད་རེད་བྱས། བསྟན་བཅོས་ཆོས་གསུང་མཁན་མང་པོ་ཡོད་རེད། མང་པོ་ཞིག་བཤད་མཁན་མང་པོ་ཡོད་རེད་བྱས། ཡིན་ན་ཡང་དུས་ཚོད་ཀྱི་ག་རེ་ཟེར་བ་རེད་ད། སྟོན་པའི་གི་ད་དཔེར་ན་མུ་སྟེགས་པའི་སྟོན་པ་འདྲ་པོ་ཆ་བཞག་པ་ཡིན་ན་ད་ཅིག་གི་རྒྱུ་རང་གིས་བསགས་པ་ཡིན་ན་འབྲས་བུ་རང་གིས་ཡོང་གི་རེད། རྒྱུ་རང་གིས་མ་བྱས་ན་འབྲས་བུ་རང་ལ་ཡོང་གི་མ་རེད་ཟེར་རྒྱུ་འབྲས་ཀྱི་རྟེན་འབྱུང་གསུང་གི་ཡོད་མ་རེད། ང་ལ་སྐྱབས་བཅོལ། ང་ལ་སྟོན་པར་གསུངས། ང་ལ་སྐྱབས་བཅོལ་ན་ཁྱེད་རང་ཚོ་བདེ་བ་ཐོབ་ཀྱི་རེད། རེད་བ། ཁྱེད་རང་ཚོ་སྡུག་བསྔལ་ལས་གྲོལ་གྱི་རེད་ཟེར་ཡ་ཅིག་མ་གཏོགས་རྒྱུ་རང་གིས་བྱས་ན་འབྲས་བུ་རང་གིས་ཐོབ། རྒྱུ་རང་གིས་མ་བྱས་ན་འབྲས་བུ་རང་གིས་ཐོབ་ཀྱི་མ་རེད་གསུང་ཡ་ཅིག་མེད་རེད་བ། དེ་ཡིན་དུས་ག་ལ་འཛམ་བུ་གླིང་འདི་ནང་ལོགས་ལ་ཡང་ཆོས་བཤད་མཁན་མང་པོ་ཡོད་རེད་བྱས་ནས་སྨྲ་བའི་མཆོག་དེ་རྒྱལ་བ་ཤཱཀྱ་ཐུབ་པ་ཆགས་བསྡད་རེད། སྨྲ་བའི་ཡ་མ་བ་མ་མཆོག་རེད་བ། མ་མཆོག་ཡིན་པའི་རྒྱུ་མཚན་དེ་ད་ལྟ་གཙོ་བོ་དེ་རེད། རྒྱུ་འབྲས་ཀྱི་རྣམ་གཞག་རྒྱུ་འབྲས་ཀྱི་རྟེན་འབྱུང་གསུང་ཡ་ཡིན་པས། ག་ཟེར་བ་ད་གསུང་བླ་ན་མེད་པ་དེ་སྟོན་པའི་ཆ་ནས་མ་མཆོག་ཡ་མ་མ་མཆོག་ཡ་མ་གུ་ནུ་ཟེར། ཡ་མ་བ་ཟེར་དུས་ད་ཡ་མ་བ་ཟེར་དུས་ཇི་ལྟར་ངོ་ཚ་བའི་དོན་རེད་བ། ངོ་ཚ་བ་ཡ་མཚན་པའི་དོན་རེད་བ། ད་མགོན་ལབ་དུས་ག་ལ་ང་རང་ཚོ་འདོད་པ་བདེ་སྐྱིད་འདོད་ཀྱང་བདེ་བས་ཕོངས། མི་འདོད་པ་སྡུག་བསྔལ་གྱིས་མནར་ཀྱང་སྡུག་བསྔལ་གྱིས་དཔེ་དེ་མནར་བསྡད་པའི་སྐབས་དེ་ལ་སྡུག་བསྔལ་ལས་ཐར་ཡག་གི་ཐབས་སྟོན་ཡག་བདེ་བ་ཐོབ་ཡག་གི་ཐབས་སྟོན་ཡག་ཡིན་པའི་ཆ་ནས་མགོན་པོ། རེད་བ། བདེ་བ་དེ་འདྲས་ཐོབ་དགོས་རེད། སྡུག་བསྔལ་དེ་འདྲས་ལས་ཐར་དགོས་རེད་ཟེར་ད་བཅོམ་ལྡན་འདས་གསུང་གི་ཡོད་རེད་བ། ད་གསུང་ཡོང་དུས་ག་ལ་ང་ཚོ་འདི་རེད་བ། ག་རེ་རེད། རྒྱུད་གཅིག་ན་རྒྱུད་རེ་གཅིག་ནང་ལ་ཡོད་རེད་བ། ག་རེ་ཟེར་བ་རེད། འདི་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་བཅོམ་ལྡན་འདས་ཀྱིས་དེ་འདྲ་གསུང་གི་ཡོད་རེད། བྱས་ཙང་སོ་སོ་སོ་གིས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་གྱི་སྡིག་པ་འཁྲུ་ཡ་ཡོད་མ་རེད། སྡིག་པ་ཕྱག་ནས་སེལ་ཡ་ཡོད་མ་རེད། བཅོམ་ལྡན་འདས་ཀྱི་ཐུགས་ཀྱི་བདེན་པ་ཐུགས་ཀྱི་ད་ཡོན་ཏན་གཞན་ལ་སྤོ་ཡ་ཡོད་མ་རེད། ད་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཉམས་ལེན་བྱས་པས་ན་བཅོམ་ལྡན་འདས་ནང་བཞིན་ཆགས་ཀྱི་རེད་ཟེར་གསུངས་བཞག་པ་ཅིག་ཡོད་རེད། དེ་ཡིན་དུས་ད་མགོན་པོ་ཟེར་དེ་རེད་ད། ཡ་མ་བ་མ་མཆོག་ཡ་མ་མགོན་ཟེར། མགོན་ཟེར་དུས་ག་ལ་བདེ་བ་ཐོབ་ཡག་གི་ཐབས་སྟོན་པ། སྡུག་བསྔལ་གྲོལ་ཡག་གི་ཐབས་སྟོན་པའི་ཆ་ནས་མགོན་པོ། ད་དེ་ག་རེ་རེད་ལབ་ན་མགོན་པོ་ཡིན་པའི་ཡ་མ་མ་མཆོག་སྟོན་པ་ཡིན་པ་སྐྱབས་ཡིན་པ་མ་མཆོག་ཡིན་པ་མགོན་པོ་ཡིན་པ་དེ་ག་རེ་ཟེར་ན་རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པ། རྟེན་འབྱུང་རྣམ་གཞག་ད་ལྟ་དེ་ཞུས་པ་ནང་བཞིན་བྱས་ནས། ད་རྟེན་འབྱུང་རྣམ་གཞག་དེ་ཐོག་མར་ག་རེ་གསུངས་པ་རེད་ལབ་ན་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་པ་བཞི་གསུངས་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ། རྒྱུ་འབྲས་རྣམ་གཞག་གསུངས་འདུག་བ། སྡུག་བསྔལ་བདེན་པ་འབྲས་བུ་རེད། དེ་གི་རྒྱུ་ཀུན་འབྱུང་རེད། འགོག་པ་འབྲས་བུ་རེད། དེའི་རྒྱུ་ལམ་བདེན་རེད་ཟེར་དེ་འདྲ་གསུངས་འདུག་བ། ད་རྒྱུ་འབྲས་ཀྱི་རྣམ་གཞག་རྟེན་ཅིང་འབྲེལ་འབྱུང་འདི་གསུངས་པས་སྟོན་པ་དེ་ལ་བདག་ཕྱག་འཚལ། ད་དེ་འདྲ་བའི་རྟེན་ཅིང་འབྲེལ་བར་འབྱུང་བའི་གསུང་མཁན་གྱི་སྟོན་པ་བཅོམ་ལྡན་འདས་དེ་ལ་བདག་བློ་བཟང་གྲགས་པ། རྒྱལ་བ་བློ་བཟང་གྲགས་པ་ངེད་ཀྱིས་ད་སྒོ་ཀུན་ནས་ཕྱག་འཚལ་གྱི་ཡིན། མཁྱེན་སོང་ཨ། ད་དེ་གི་ཡན་ཆད་ཀྱི་ག་རེ་ག་རེ་འགྲོ་སོང་ལབ་པས་ན། ཐོག་མ་དེ་ལ་ཡང་འཇམ་དཔལ་ལ་མཆོད་པ་བརྗོད་པ། གཉིས་པ་དེ་ལ་རྒྱལ་བ་ཤཱཀྱ་ཐུབ་པ་ཉིད་ལ་གུས་པས་འདུད་ཡ། གསུམ་པ་དེ་ལ་ཡང་དེ་ནས་ཅིག་གི་བདག་འཛིན་མ་རིག་པའི་གི་གཉེན་པོ་དེ་སྟོང་ཉིད་རྟོགས་པ་ཡིན་པ། སྟོང་ཉིད་རྟོགས་ཡ་ལ་རྟེན་འབྱུང་མཐོང་དགོས་ཡ། རྟེན་འབྱུང་མཐོང་བ་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ཟེར་ཡ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་དེ་ནས་མར་བྱས་ནས། མར་བྱས་ཡོང་དུས་ག་ལ། རང་སྡེ་སེམས་ཙམ་པ་མན་ཆད་ཀྱི་ལྟ་བ་འདོད་པ་དེ་དགག་པ་བྱེད་ཡ་རེད་བ། དབུ་མ་པའི་ལྟ་བ་དེ་གཏན་ལ་འབེབས་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཕྱི་ནང་གཉིས་ཀྱི་ཁྱད་པར། ཕྱི་ནང་གཉིས་ཀྱི་བསྟན་པའི་ཁྱད་པར་བྱས། ཕྱི་ནང་གཉིས་ཀྱི་སྟོན་པའི་ཁྱད་པར་བྱས། རེད་བ། དེ་ནས་ནང་པའི་སྟོན་པ་དེ་སྟོན་པ་ཡིན་པ་དང་སྐྱབས་ཡིན་པ་དང་མ་མཆོག་ཡིན་པ་དང་མགོན་པོ་ཡིན་པ་དེ་སྒྲུབ་ཡ་ལ་མཐར་གཏུགས་ན་རྟེན་འབྱུང་གསུངས་པ་དེ་སྒང་ལ་འགྲོ་གི་ཡོད་རེད། རྟེན་འབྱུང་གསུངས་པ། རྟེན་འབྱུང་གསུངས་པ་དེ་ལ་ཐུག་པ་ཡིན་ཙང་སྟོན་པ་དེ་ལ་བདག་ཕྱག་འཚལ། འོ་ད་དེ་འདྲ་ཡིན་ས་རེད། ད་དེའི་གཞུག་གུ་དེ་ལ། ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་གིས་ཅིག་ག་ལ་བར་ད། གསུང་ག་རེ་ག་རེ་གསུང་། ག་རེ་མཛད་པ་མཛད། ག་རེ་གནང་བ་ཡིན་ན་ཡང་སེམས་ཅན་ལ་ཕན་པ་མ་གཏོགས་སེམས་ཅན་ལ་གནོད་པའི་བྱ་བ་དུས་ཡིན་ན་མི་མཛད་ཡ། ཕན་པར་མཛད་ཡ། འགྲོ་འཆག་ཉལ་འདུག་གང་སྐབས་ལ་ཡིན་ན་ཡང་བཅོམ་ལྡན་འདས་ཀྱིས་སེམས་ཅན་ལ་ཕན་པར་མཛད་ཡ། གསུང་ག་རེ་གནང་བ་ཡིན་ན་ཡང་སེམས་ཅན་ལ་ཕན་པའི་བྱ་བ་མ་གཏོགས་དེ་བཏང་སྙོམས་ཀྱི་བཀའ་མོལ་མི་མཛད་ཡ། ད་གང་ལྟར་བཏང་སྙོམས་ཀྱི་བཀའ་མོལ་མི་མཛད་ཡ། དེ་འདྲའི་གསུང་ཡོང་དུས་ག་ལ་དེ་འདུག་བ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། ད་འགྲོ་བ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཀྱིས་འགྲོ་བ་ལ་ཕན་པར་མཛད་པས། ཕན་པར་མཛད་པ་གོ་བཀོད་ནས་ཕན་པར་མཛད་ཡ་རེད་བ། མཛད་ཡ་དེ་ད་དེ་བཞག་ན་འགྲིག་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་མཆོད་བརྗོད་བརྗོད་བ། ག་དུས་ནས་གསུངས་བསྡད་ཡ་བཅོམ་ལྡན་འདས་ཀྱི་མཆོད་བརྗོད་ལ་དོ། གང་གི་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། མགོན་པོ་ཀླུ་སྒྲུབ་ཀྱི་མཆོད་བརྗོད་བརྗོད་ར། ད་ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་ནས། དེ་ནས་བཅོམ་ལྡན་འདས་ཀྱིས་ཐུགས་རྗེ་ཆེན་པོ་གཞན་དབང་གྱུར་ནས་དེ་ནས་ལྟ་བ་ཐམས་ཅད་སྤང་བར་མཛད་པ་ཡོད་ར། ད་རིམ་པ་ཁྲིད་སྟངས་ཅིག་ཡོད་ར། རིམ་པ་ཁྲིད་སྟངས་འདི་དེ། རིམ་པ་ལྟ་བ་ཐམས་ཅད་སྤང་བར་མཛད། དམ་པའི་ཆོས་ནི་སྟོན་མཛད་པ་གསུང་ཡ་ཡོད་ར། དེ་ལྟ་བ་ཐམས་ཅད་སྤང་བར་མཛད་སྟངས་འདི་དང་པོ་རྒྱུ་འབྲས་ཀྱི་རྟེན་འབྱུང་གསུང་ཡོང་དུས་ག་ལ། རྒྱུ་མི་དགེ་བ་སྤང་ཡ། རྒྱུ་དགེ་བ་སྒྲུབ་ཡ། རེད་བ། དེ་ནས་ཡར་ཁྲིད་བྱས་ནས་རྒྱུ་མ་སྨིན་པ་སྨིན་པར་བྱེད་ཡ། སྨིན་པ་གྲོལ་བར་བྱེད་ཡ། དེ་ནས་ཡར་བསྟན་གྱི་ཡོད་ར། དང་པོ་དེ། སེམས་ཅན་རྒྱུད་རྩུབ་པོ་དེ་ཚོ་རྒྱུད་ཡག་པོ་བཟོ་ཡ་ཆེད་དུ་རྒྱུ་འབྲས་ཀྱི་རྟེན་འབྱུང་གསུང་གི་ཡོད་ར། རེད་བ། དཔེར་ན། ངན་སོང་གི་སྡུག་བསྔལ། ག་ས་མངོན་མཐོ་གི་བདེ་བ། དེ་འདྲའི་ངོ་སྤྲོད་གནང་བྱས་ནས་ངན་སོང་གི་སྡུག་བསྔལ་ལས་གྲོལ་ཡག་གི་ཆེད་དུ་མངོན་མཐོའི་བདེ་བ་བསྟན། རེད་བ། དེ་ནས་མངོན་མཐོའི་བདེ་བ་ཐོབ་པའི་སྟེང་དུ་དེ་ནས། མངོན་མཐོའི་བདེ་བ་དེ་ཡང་བདེ་བ་རང་མཚན་པ་མ་ཡིན་པ། དེ་ནས་ཐར་པའི་བདེ་བ་ཐོབ་དགོས་ཡ་ཆེད་དུ་ཐར་པའི་ལམ་སྟོན་ཡ་དེ་འདྲ་ཡོད་ར། བྱས་ཙང་དེ་ཡིན་དུས། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། ད་དེ་འདྲའི་རིམ་པ་ཁྲིད་ནས་དེ་ནས་མཐའ་ལ་ཡ། ག་རེ་གསུང་གི་ཡོད་ར་ཟེར་ན་ཐར་པའི་ལམ་ཁྲིད་ཡ། ཐར་པའི་ལམ་ཁྲིད་ཡ་ལ་སྟོང་ཉིད་བསྟན་དགོས་ཀྱི་ཡོད་ར། དེ་ནས་ཐར་པའི་ལམ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྟོང་ཉིད་དེ་ཡང་ད་བཅོམ་ལྡན་འདས་ཀྱི་མཐར་ཐུག་ན་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་སྙིང་པོ་ནང་ནས་སྙིང་པོ་དེ་ག་རེ། ག་རེ་ཟེར་བ་ད་གསུང་རབ་ཀྱི་སྙིང་པོ་དེ་ག་རེ་ཟེར་ན་སྟོང་ཉིད་དེ་རེད། རེད་བ། ཡིན་དུས་ག་ལ་དེ་འདུག་བ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ད་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་སྙིང་པོ་དེ་ག་རེ་བཞག་ལབ་ན་སྟོང་ཉིད་དེ་རེད། སྟོང་ཉིད་དེ། ད་ཐར་པའི་ལམ་ཐར་པ་ཐོབ་ཡག་གི་ཐབས་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ངེས་ཡས་ལ། ངེས་ཡས་ཟེར་དུས་ཧ་གོ་ཡས་ལ། རྦད་དེ་རྒྱུ་མཚན་དེ་བཀོད་དགོས་བྱུང་ན་རྒྱུ་མཚན་ཟླ་མེད་པ་དེ་ག་རེ་རེད་ལབ་ན། རྒྱུ་མཚན་འགྲན་ཟླ་མེད་པ། རྒྱུ་མཚན་ཡག་ཤོས་དེ་ག་རེ་ཟེར་ན་རྟེན་འབྱུང་དེ་རེད། རྟེན་འབྱུང་། རེད་བ། དཔེར་ན་ང་ཚོ་འདི་བཤད་ན་འགྲིག་མ་རེད། དཔེར་ན་ང་ཚོ་གཏན་ཚིགས་འདྲ་པོ་བཀོད་པ་ཡིན་ན། ང་ཚོ་ད་ལྟ་དེ་ཤེས་དགོས་རེད་བ། བདེན་པ་བཞི་བཤད་པ་ཡིན་ན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་ཟེར་ཡོད་རེད་བ། དང་པོ་དེ་སྡུག་བསྔལ་བདེན་པ་ལབ་དུས་དཔེར་ན་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ་བདེན་པར་གྲུབ་པ་རེད་པས། བདེན་པ་མ་གྲུབ་པ་རེད་པས་ལབ་ན་བདེན་པ་མ་གྲུབ་པ་རེད་ལབ་ར། བདེན་པ་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྟེན་འབྱུང་རེད་ཟེར། བརྟེན་ནས་བྱུང་བ་རེད་ཟེར། རྒྱུ་མཚན་བཀོད་ཡ་ཅིག་འདུག་བ། རྒྱུ་མཚན་ཡག་ཤོས་རྟེན་འབྱུང་རེད་མ་གཏོགས། བརྟེན་ནས་བྱུང་བ་རེད་ཟེར་བཀོད་ན་མ་གཏོགས་གཞན་འགྲོ་ས་མི་འདུག་བ། བདེན་པར་གྲུབ་མ་རེད། མ་རེད་པའི་རྒྱུ་མཚན་ག་རེ་རེད་ལབ་ན་དཀོན་མཆོག་གིས་གསུང་གི་འདུག་ཟེར་ལབ་པ་ཡིན་ན་དེ་ལུང་ཙམ་ལ་བརྟེན་གྱི་ཡོད་ར། དེ་གིས་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་རྒྱུ་མཚན་དགོས་དགོས་རེད། ད་བཅོམ་ལྡན་འདས་ཀྱིས་རིགས་པའི་ཐོག་ནས་གཏན་ལ་འབེབས་པ་གསུང་གི་ཡོད་ར་མ་གཏོགས་ལུང་ལ་རྒྱབ་རྟེན་བྱས་ནས་གསུང་གི་ཡོད་མ་རེད། ད་གཙོ་བོ་རིགས་པ་དགོས་དགོས། རིགས་པ་ཡག་ཤོས་དེ་རྒྱུ་མཚན་ཟླ་མེད་པ་འགྲན་ཟླ་མེད་པ་དེ་རྟེན་འབྱུང་དེ་རེད། བརྟེན་ནས་བྱུང་བ་ཟེར་ཞིང་། ད་བརྟེན་ནས་བྱུང་བ་རེད་ཟེར་ཏེ་རྟེན་འབྱུང་རྒྱུ་མཚན་དུ་བཀོད་ནས་ད་དབུ་མ་ཐལ་འགྱུར་བ་ལ་འཐད་ཀྱི་ཡོད་རེད། དཔེར་ན་ཉེ་བར་ལེན་པའི་ཕུང་པོ་ཆོས་ཅན། བདེན་པར་མ་གྲུབ་སྟེ་བརྟེན་ནས་བྱུང་བ་ཡིན་པའི་ཕྱིར་བཀོད་པས་ན་རྒྱུ་མཚན་རྟགས་དེ་ལ་བརྟེན་ནས་དེ་ནས་ཕུང་པོ་ཉེ་བར་ལེན་པའི་ཕུང་པོ་ནི་བདེན་པ་མེད་པ་གཏན་ཚིགས་དེ་ལ་བརྟེན་རྟོགས་ཐུབ་ཀྱི་ཡོད་རེད། ཡོད་རེད་བྱས་ན་ཡང་ད་ལྟ་དེ་རང་སྡེ་དངོས་སྨྲ་བ་དང་ཕྱི་རོལ་པ་གིས་དེ་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་དེ་ང་ཚོས་དབུ་མ་པ་གིས་དབུ་མ་ཐལ་འགྱུར་བ་གིས་ད་རྒྱུ་མཚན་ཡང་དག་པ་ཆགས་ཀྱི་ཡོད་རེད། བདེན་པ་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར། རྟེན་ཅིང་རེད་བ། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། ད་ཚུལ་དེ་རྒྱལ་བ་དང་ནི་མ་འགྲོགས་པ། ཐུབ་དབང་དེ་ཡིས་ཁྱོད་ཀྱི་ལུགས་ཟེར་དུས་ག་ལ་ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས། བྱེས་པ་ད་དངོས་སྨྲ་བ། དངོས་སྨྲ་བ་ལ་སྦྱར་བས་ན། མདོ་སྡེ་པ་བྱས། བྱེ་བྲག་སྨྲ་བ་བྱས། སེམས་ཙམ་པ། དེ་ཚོ་རྒྱུ་འབྲས་ཀྱི་རྟེན་འབྱུང་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་རྒྱུ་འབྲས་ཀྱི་ཆོས་དེ་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད། ད་དེ་ཚོ་གིས་འདུས་བྱས་ཀྱི་ཆོས་བདེན་པར་གྲུབ་ཡོད་མ་རེད། རྟེན་འབྱུང་རེད་ཟེར་རྟགས་བཀོད་པས་ན་འགལ་བ་འདྲ་པོ་མཐོང་གི་ཡོད་རེད། རྟེན་འབྱུང་ཡིན་ན་བདེན་པར་གྲུབ་པ་རེད། བདེན་པར་གྲུབ་པ་རེད་མ་གཏོགས། ག་རེ་ཟེར་བ་ད། བདེན་པར་གྲུབ་པ་རེད། ཁས་ལེན་གྱི་ཡོད་ད། སེམས་ཙམ་པ་ཡིན་ནའི་འདྲ་འདུག་མདོ་སྡེ་པ་ཡིན་ནའི་འདྲ་འདུག་བྱེ་བྲག་སྨྲ་བ་ཡིན་ནའི་ བརྟེན་ནས་བྱུང་བ་རེད་ལབ་ཡིན་ཚེ་ཁོ་བདེན་པར་གྲུབ་པ་ཅིག་གཞི་བཞག་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་བདེན་པ་མ་གྲུབ་པ་རེད་བཀོད་པས་ན་འགལ་བ་འདྲ་པོ་བཤད་ཀྱི་ཡོད་རེད། དེ་འགལ་བ་འདྲ་པོ་བཤད་ཀྱི་ཡོད་རེད་བ། སེམས་ཙམ་པ་བྱས་མདོ་སྡེ་པ་བྱས་བྱེ་བྲག་སྨྲ་བ་འགལ་བ་དང་འགལ་བ་དང་ནི། མ་གྲུབ་པ་ཟེར་དུས་ཕྱི་རོལ་མུ་སྟེགས་པ་ལ་བཀོད་པས་ན། ཉེ་བར་ལེན་པའི་ཕུང་པོ་ཆོས་ཅན་བདེན་པར་གྲུབ་ཡོད་མ་རེད། རྟེན་འབྲེལ་རེད་ཟེར་ལབ་པས་ན་ཁོང་ཚོ་རྟེན་འབྲེལ་ཁས་ལེན་གྱི་ཡོད་མ་རེད། བརྟེན་ནས་བྱུང་བ་ཁས་ལེན་གྱི་ཡོད། རྒྱུ་འབྲས་ཀྱི་རྟེན་འབྱུང་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་མེད་པ་ཡིན་དུས་མ་གྲུབ་པར་མཐོང་བ་ཡིན་ཙང་། དེ་ནས་རང་སྡེ་བྱེ་བྲག་སྨྲ་བ་སེམས་ཙམ་པ་དེ་ཚོས་ཀྱིས་ཟེར་བ། ད་ཚེ་འགལ་བ་དང་ནི་མ་གྲུབ་པ་ཐུབ་དབང་དེས། བྱེ་བྲག་སྨྲ་བ་བྱས་མདོ་སྡེ་པ་བྱས་སེམས་ཙམ་པ་བྱས་ཕྱི་རོལ་པ་བྱས་དེ་ཚོས་ཀྱིས་འགལ་བ་དང་མ་གྲུབ་པ་མཐོང་བས། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཀྱིས་གནས་ལུགས་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནུས་ཀྱི་རེད་ནུས་ཀྱི་མ་རེད་ཟེར་ཡ་དེ་གི་རྩ་བ་འོག་མ་དེར་བཞག།